སྔོན་མ་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར། ད་དགེ་ལུགས་པའི་གི་ད་བླ་མ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ལྕང་སྐྱ་རོལ་པའི་རྡོ་རྗེ་གོང་མ་ཆན་ལུང་ལ་ཡ་འཁོར་ལོ་བདེ་མཆོག་དབང་གནང་རེད་པ། གོང་མ་ཆན་ལུང་ལ་འཁོར་ལོ་བདེ་མཆོག་དབང་གནང་པའི་སྐབས་ལ་ཡ་མན་ཇུ་གོང་མ་གོང་མ་ཆན་ལུང་སྐད་གྲགས་ཆེན་པོ་བྱས། ཁོང་ལ་ཡ་དབང་གནང་པའི་སྐབས་ལ་ཡ་བླ་མ་ཁོ་ཁྲི་མཐོན་པོའི་སྒང་ལ་བཞུགས། རྒྱ་ནག་གོང་མ་དེ་སྟན་དམའ་པོ་སྒང་ལ་ཡ་བཞུགས། དབང་མ་གྲོལ་བར་ལ་ཡ་པས་རྒྱ་ནག་གོང་མ་པས་པུས་མོ་བཙུགས་བྱས་ནས་ནི་བཞུགས་པ་རེད། པུས་མོ་བཙུགས། ཨ་ནི་ད་ནང་བཞིན་གྱི་ཐུགས་དང་སྙན་དེ་ཚོ་ཡིན་ན་གཞན་དུ་མ་ཡིན་པའི་སྒོ་ནས་ཚུལ་དང་མཐུན་པའི་སྒོ་ནས་ཨ་ནི་དབང་ཞུས་པ་རེད། དེ་འདྲའི་ལོ་རྒྱུས་ཡོད་རེད། བྱས་ཙང་རྒྱ་ནག་གོང་མས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་གཞན་དག་དེ་ཚོ་ད་ཅིག་ཚུལ་དང་མཐུན་པ་རེ་བྱེད་དགོས་ཡ་རེད་ཕྱིར་བ། ཡང་དེ་དང་དེ་འདྲ་པོ་དེ་འདྲའི་གི་ད་ལོ་རྒྱུས་ཡོད་རེད། ད་ནང་བཞིན་ཁ་སང་སྔོན་མ་ངས་རས་ཆུང་དབུས་ཕེབས་ཀྱི་སྐོར་ལོ་རྒྱུས་ཞུས་ཡིན་པ། རས་ཆུང་པ་དབུས་ལ་ཕེབས་བྱས་ཨ་ནི་ཁོང་སྐུ་ངལ་འཕྲད་པའི་སྐོར་ལོ་རྒྱུས་ཞུས་ཡིན་པ། ད་སྐབས་དེ་དུས་སང་ཁོང་དབུས་ཀྱི་ས་ཆ་ག་ས་ག་ལ་ཕེབས་རེད། དེ་ཚོའི་སྐོར་ཞིབ་ཕྲ་ངས་ཞུས་ཡོད་མ་རེད། དུས་ཚོད་ཀྱིས་མ་འདང་བ་བྱས་བྱས། ད་དངོས་གནས་བྱས་པ་ཡིན་ན་སྐབས་དེ་དུས་རས་ཆུང་པ་དབུས་གཙང་གི་ས་ཆ་མང་པོ་ལ་ཕེབས། ལྷག་པར་དུ་མར་རྔོག་གི་གདན་སར་ཕེབས་རེད་པ། བླ་མ་མར་པ་དང་རྔོག་པའི་གདན་ས་དེ་ཚོར་ཕེབས་རེད། ལྷག་པར་དུ་ཁོང་གིས་གསེར་སྲང་གང་གི་ཇ་བསྣམས་ནས་ཨ་ནི་རྔོག་གི་གདན་ས་གཞུང་གི་རི་བོ་ཁྱུང་ལྡིང་ལ་ཡར་ཕེབས་བྱས་ནས་ཨ་ནི་དེ་དུས་ས་ནས་རྔོག་པ་བླ་མ་སུ་ཞུ་བ་རེད་ཟེར་ན་ད་ང་རྔོག་ཆོས་སྐུ་རྡོ་རྗེ་གི་སྲས་རྔོག་ཞེ་སྡང་རྡོ་རྗེ་ཞུ་ཡ་དེ་བཞུགས་བསྡད་ཡོད་རེད་པ། རྔོག་ཞེ་སྡང་རྡོ་རྗེ་ཟེར་ཡ་དེ་ད་ག་ན་རྔོག་ཆོས་སྐུ་རྡོ་རྗེ་ཁོ་རང་ལས་པའི་མཛད་འཕྲིན་རྒྱས་པ་བྱུང་བ་རེད་པ། ད་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་གིས་ད་དང་པོ་སྣེ་ལེན་དང་ཞབས་ཏོག་ཡག་པོ་ཞེ་པོ་གནང་། ཨ་ནི་རྔོག་ཞེ་སྡང་རྡོ་རྗེ་ཁོ་རང་དང་པོ་རས་ཆུང་པ་ལ་ཡ་ཐུགས་དད་པ་ར་བོ་ཞེ་དྲག་ཡོད་ས་རེད། བྱས་ཙང་ཨ་ནི་ཆོས་ཅིག་ཞུ་དགོས་དགོངས་འདུག་ཨ་ནི་གསུང་གླེང་གནང་པའི་སྐབས་ལ་ཡ། བཀའ་མོལ་གནང་པའི་སྐབས་ལ་ཡ། རས་ཆུང་པས་ཀྱི་ཨ་ནི་ཏི་ཕུ་པའི་གི་ཆེ་བརྗོད་ཞེ་པོ་གནང་རེད་པ། ཁོང་གི་བླ་མ་རྒྱ་གར་ལ་བླ་མ་ཏི་ཕུ་པ་ཞུ་ཡ་ཅིག་ཡོད་རེད་པ། དེ་གི་ཆེ་བརྗོད་ཞེ་པོ་གནང་། མི་ལ་རས་པའི་སྐོར་ཞེ་དྲག་གསུངས་མི་འདུག་པ། དེ་མ་གསུངས་དུས་ཨ་ནི་དེ་རྔོག་དེ་ཞེ་སྡང་རྡོ་རྗེ་ཁོང་ཐུགས་ལ་ཏོག་ཙམ་ཅིག་ཏོག་ཙམ་ག་རེ་ཞུ་དགོས་རེད། ད་ཅིག་མ་བདེ་བྱུང་བྱས། ཨ་ནི་ཁོང་ལ་བླ་མ་རྗེ་བཙུན་མི་ལ་ལས་བཀའ་དྲིན་ཆེ་ཡ་ཅིག་ཡོད་མ་རེད། ཏི་ཕུ་པའི་གི་ད་ཡིན་ན་དེ་རིང་ཏི་ཕུ་པའི་ཆེ་བ་ཞེ་པོ་ཅིག་བརྗོད་རེད་པ། ཨ་ནི་མི་ལ་རས་པའི་སྐོར་ཞེ་དྲག་བཤད་ཀྱི་མི་འདུག་བྱས་ཙང་ཁོང་རྗེ་མི་ལ་ལས་རྒྱ་གར་བ་ལ་དད་པ་ཆེ་ཡ་འདུག་དེ་ན་འགྲིག་གི་མི་འདུག་དགོངས་བྱས། ཨ་ནི་ཐུགས་ཅུང་ཟད་མ་དགའ། ཐུགས་ཅུང་ཟད་མ་མོས་པ་བྱུང་རེད། བྱས་ཙང་ཨ་ནི་ཆོས་འབྲེལ་གསན་ཡ་དེ་ཚོ་གཡུག་བཞག་རེད། ཆོས་འབྲེལ་མ་གསན་པ་རེད། དེ་འདྲ་གསུངས་འདུག་བྱས་ཙང་དེ་ལྟར་རྔོག་ཞེ་སྡང་རྡོ་རྗེ་ཁོང་ད་ངས་ད་གིན་ཞུས་པ་ནང་བཞིན་དེ་རེད། ག་ས་རྔོག་ཆོས་སྐུ་རྡོ་རྗེ་གི་སྲས་རེད། ཁོང་ཆུང་ཆུང་སྐབས་ལ་ཡང་མར་པ་མཇལ་འདུག་ག་མར་པ་མཇལ་བ་རེད། དེ་དུས་ཙམ་ནས་རྔོག་ཞེ་སྡང་རྡོ་རྗེ་དགུང་ལོ་ཆུང་ཆུང་རེད། ཨ་ནི་མར་པ་དེ་ད་ཐུགས་གཏུམ་པོ་ག་འདྲ་ཡོད་ང་ཚོས་ཧ་གོ་རེད་པ། ད་མར་པ་ཟེར་ཡ་དེ་ཁོང་དེ་ལས་སླ་པོ་ཡོད་མ་རེད་པ། ཨ་ནི་རྔོག་ཆོས་སྐུ་ཐེངས་གཅིག་ལ་ཡང་རྔོག་ཆོས་སྐུ་རྡོ་རྗེ་ལ་ཡང་ག་རེ་གསང་འདུས་ཀྱི་དབང་རེད། བདེ་མཆོག་དབང་རེད་གཅིག་གནང་དུས་ཙམ་ནས། ཨ་ནི་རྔོག་ཆོས་སྐུ་རྡོ་རྗེ་གི་སྲས་དེ་ཞེ་སྡང་རྡོ་རྗེ་ཁྲིད་ནས་མཉམ་དུ་ཁྲིད་ནས་ཕེབས་འདུག་བ། ཕེབས་དུས་ཙམ་ན་ཁོང་སྤུ་གུ་ཆུང་ཆུང་རེད་བ། ཁོ་སྐྲག་ཡ་དང་འཚེར་ཡ་ཟེར་མཁན་ཡོད་མ་རེད་བ། དབང་གནང་དུས་ཙམ་ནས་ཨ་ནི་རྔོག་ཞེ་སྡང་རྡོ་རྗེ་ཁོ་པ་མར་པའི་སྐུ་མདུན་ཡར་ཕྱིན་པའི་སྤང་ཁའི་སྒང་འཛེགས། ཨ་ནི་མར་པ་ལ་དེ་ཨ་རག་དང་དེ་འདྲ་ཡོད་ས་རེད། དེ་ཚོ་འཐེན་བྱས་པ་རེད། མར་པའི་ཞལ་རས་དང་དེ་ཚོ་འཐེན་ནས་པའི་རྩེད་མོ་རྩེ་ནས། ད་རྔོག་ཆོས་སྐུ་རྡོ་རྗེ་གཅིག་སྐྲག་ནས་སྐྲག་ཐག་ཆོད་ནས་རྔུལ་ནག་ཐོན། ད་ལྟ་དཔེ་བསགས་བསམ་འདུག་ག་ད་མར་པ་ཐུགས་གཏུམ་པོ་ཞེ་པོ་ཡོད་རེད་བ། ཁོང་གིས་མཁྱེན་གྱི་རེད། ད་ལྟ་དཔེ་བསགས་སོང་། སང་ཉིན་རེད་དུས་ཙམ་ནས་ཉི་མ་གཉིས་པ་དེ་ལ་རྩ་ནས་ཁྲིད་མི་འདུག་ག་ད་འདིར་ཁྲིད་རྒྱུ་མི་འདུག་རྩ་ནས་ཁྲིད་མི་འདུག་ག་མ་ཁྲིད་དུས་ཨ་ནི་མར་པས་བཀའ་གནང་འདུག་དེ་སྤུ་གུ་ག་ཡོད། ཁྱོད་རང་སྤུ་གུ་ག་ཡོད་བཀའ་གནང་འདུག་སྤུ་གུ་ད་ཁ་སང་དེ་རྩ་ནས་བསྡད་ཚུགས་རྩ་ནས་མི་འདུག་དེ་རྩ་ནས་དེ་རིགས་འདྲ་མི་འདྲ་བྱེད་ཀྱི་འདུག་ཅེས་ཁྲིད་ནུས་མ་བྱུང་ཞུས་འདུག་འགྲིག་པ། ད་ལྟ་རང་སྐད་བཏང་ཤོག་མ་འོངས་པ་ལ་ཡང་དེ་ནི་བླ་མ་མར་པའི་སྐུ་མདུན་ནས་ཆོས་ཞུས་པ་ཡིན་ཟེར་ཡ་ཡོང་གི་རེད། ད་ནི་མཛད་པ་འཕྲིན་ལས་དེ་ཁྱོད་རང་ལས་ཆེ་ཡོང་གི་རེད། དེ་སྐད་གཏོང་ཤོག་གསུངས་འདུག་བ། ད་དེ་འདྲ་བྱས་ནས་ཨ་ནི་ཁོང་དེ་དགུང་ལོ་ཆུང་ཆུང་ཡིན་ནའི་དེ་དབང་གྲལ་ལ་བཞག་གནང་། དེ་འདྲ་བྱས་བྱས་མར་པས་ཐུགས་མཉེས་པོ་གནང་བའི་ལོ་རྒྱུས་ཡོད་རེད་བ། འོ་བྱས་ཙང་ད་རྔོག་ཞེ་སྡང་རྡོ་རྗེ་ཟེར་ད་ཁོང་བསམ་གྱིས་མི་ཁྱབ་པ་བྱུང་ཡིན་པ་རེད། ཁོང་ལ་ཁོང་གིས་མཛད་བཞག་པའི་བླ་མ་50་པའི་འགྲེལ་པ་ཞིག་ཡོད་པ་རེད་ཤག་དེའི་འགྲེལ་པ་དེ་ཕལ་ཆེར་ད་བཀའ་བརྒྱུད་པའི་ནང་ལོགས་བླ་མ་50་པའི་འགྲེལ་པ་སྔ་ཤོས་དེ་ཆགས་བསྡད་ཡོད་ས་རེད། ཡིན་ནའི་ད་དེང་སང་མཇལ་ཡག་མི་འདུག་བ། གཅིག་བྱས་ན་རག་ཡག་གི་རེ་བ་ཡོད་རེད་བ། ཡིན་ནའི་སྔོན་མ་དེ་འགྲེལ་པ་མཛད་མཁན་མང་ཆེ་གིས་བཀའ་བརྒྱུད་ཀྱི་བླ་མ་ཅིག་བླ་མ་50་པའི་འགྲེལ་པ་མཛད་མཁན་མང་ཆེ་གིས་དེ་གཟིགས་མྱོང་འདུག་གང་ལྟར་ད་ཁོང་འདྲ་པོ་དེ་འདྲའི་ཅིག་བླ་མ་50་པའི་གཞུང་དེ་ཚོ་གཟིགས། བླ་མ་དེ་ཚོས་ལེགས་པར་བཤད་བསྡད་མཁན་དེ་ཚོའི་གི་གནད་དོན་འདི་ག་ཙམ་ཅིག་ལ་ཡང་ཐུགས་སྣང་མཛད་ཀྱི་ཡོད་པ་ཅིག་རེད་འདུག་བ། ད་སྤྱིར་བཏང་ད་རས་ཆུང་པ་མི་ལ་རས་པ་ལ་ཡང་དད་པ་མེད་པ་ད་མ་རེད། ད་ཁོ་དད་པ་ཡོད་མེད་དེ་བཤད་མ་དགོས་པ་ཞིག་རེད་བ། ད་ཡིན་ན་ཡང་ཁོང་མཚམས་མཚམས་ཡང་ཁོང་མཚམས་མཚམས་ཅིག་རས་ཆུང་པ་དེ་ཏོག་ཙམ་ཅིག་ཡོད་རེད། ད་ཁོང་དེ་ཅིག་གཤིས་ཀ་འདྲ་དེ་ཏོག་ཙམ་ཅིག་ག་རེ་ཟེར་ད། ཁོང་རྒྱ་གར་ལ་ཕེབས་པ་ཡིན་ཟེར་ཡོད་རེད་བ། ད་བསྐལ་པ་སྔ་མོ་བོད་ལ་ཡ་ཅིག་རྒྱ་གར་ལ་ཕེབས་པ་ཡིན་ཟེར་དུས་ཙང་ན་ད་གཞན་དང་མི་འདྲ་ཅིག་གི་གདེང་འཇོག་བྱེད་ཡག་རུ་ཅིག་དེ་རྩ་ཆེན་པོ་བརྩི་ཡག་ཡོད་རེད། ཁོང་རྒྱ་གར་ལ་ཕེབས་བླ་མ་ཏི་ཕུ་པ་ཅིག་ཡིན་དུས་དེ་གི་ཏོག་ཙམ་དབྱིངས་འགྲོ་ཅིག་ཕར་བྱས་ནི་བླ་མ་མར་མི་ལ་དེ་ཏོག་ཙམ་བརྗེད་འགྲོ་གི་ཡོད་ཟེར་བ། བྱས་ཙང་ཁོང་གིས་དེ་དབྱིངས་ཕར་ནས་ཅིག་གསུངས་ཡོང་དུས་ཙང་ནས་ཨ་ནི་བླ་མ་རྔོག་པ། རྔོག་ཞེ་སྡང་རྡོ་རྗེ་ཁོང་། ཨོ་ད་འདི་ཅིག་ཁྲིག་ཁྲིག་ཅིག་བྱུང་། ད་འདི་ག་འདྲ་ཡིན་ན་དེ། ཁོ་རང་ལ་ཅིག་བཀའ་དྲིན་ཆེ་ཤོས་དེ་ནི་མི་ལ་རས་པ་རེད། དེའི་སྐོར་ཞེ་དྲག་མ་བཤད་ཅིག་ཏི་ཕུ་པ་ཏི་ཕུ་པ་ཡིན་ཅིག་ཞེ་པོ་བཤད་ཀྱི་འདུག་ཨ་ནི་ཅིག་བླ་མ་མར་པ་ལས་ཨ་ནི་རྒྱ་གར་དེ་ཚོར་དགའ་ཞིག་འདུག་དེ་ད་དེ་འགྲིག་ས་མ་རེད་དགོངས་བྱས་ཨ་ནི་ཁོང་ཆོས་གསན་མི་འདུག་དེ་འདྲ་ཞིག་བྱ།